ང་ཚོ་དྲ་སྣང་གི་བོད་ཀྱི་ལེ་ཚན་གྱི་ནང་བསྐྱར་དུ་མཇལ་བྱུང་། ཐེངས་འདིའི་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུ་རྒྱུ་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། ད་ང་ཚོའི་འཚོ་བའི་ཁྲོད་དུ་རང་བྱུང་གི་གོད་ཆག་དང་འཇིགས་པ་བྱུང་བའི་སྐབས་ལ། ད་ལྟ་རོགས་སྐྱོར་ལས་གཞི་དང་གནས་ཚུལ་ཁྱབ་གདལ་དུ་གཏོང་བ་སོགས་དྲ་རྒྱའི་བརྒྱུད་ལམ་གྱིས་རམ་འདེགས་རྒྱ་ཆེན་པོ་ཅིག་གནང་ཐུབ་ཀྱི་ཡོད་ལ། ཡང་ས་ཡོམ་གྱི་ཁྲོད་རྙེད་སོན་བྱུང་མེད་རྒྱུ་གི་མི་དང་ནང་མི་ཁ་འཐོར་ལ་སོང་བ་སོགས། རྩད་གཅོད་ཀྱི་ཡི་གེ་དང་འདྲ་པར་འགྲེམས་སྤེལ་སོགས་འཛམ་གླིང་ཁྱོན་ཡོངས་ཀྱི་སེམས་དང་མིག་ས་གནས་གཅིག་ཏུ་སྐྱེལ་ཐུབ་པ་གི་ནུས་པ་ཞིག་ཐོན་གྱི་ཡོད་པ། ཐེངས་འདིར་བལ་ཡུལ་དུ་བྱུང་བའི་ས་ཡོམ་གྱི་གོད་ཆག་གི་ཁྲོད་དུ་གསལ་བོར་བྱུང་ཡོད། དེ་བཞིན་ཐེངས་འདིར་བལ་ཡུལ་གྱི་ས་ཡོམ་དང་འབྲེལ་བ་གི་ཐོག་ནས་ངོ་དེབ་བམ་ཧྥེ་སི་བུག་གི་སྤྱི་ཁྱབ་འགན་འཛིན་གྱིས་ཀྱང་། དངོས་སུ་ཁོང་ཉིད་ཀྱི་ངོ་དེབ་བེད་སྤྱོད་བཏང་ནས་བལ་ཡུལ་ས་ཁུལ་དུ་ཡོད་རྒྱུ་གི་མི་བདེ་འཇགས་ཡིན་མིན་ལ་ངོ་དེབ་བརྒྱུད་དེ་ཕན་ཚུན་གོ་བརྡ་འཕྲོད་ཐུབ་པ་གི་བྱ་འགུལ་སྤེལ་ཞིང་། ད་དུང་ཞལ་འདེབས་ཀྱི་ལས་འགུལ་ཡང་གཞི་རྒྱ་ཆེན་པོ་གཅིག་སྤེལ་བཞིན་འདུག་ངོ་དེབ་ཀྱི་སྤྱི་ཁྱབ་བདག་པོ་ཡིས་རང་གི་ངོ་དེབ་ཀྱི་ཤོག་ངོས་བེད་སྤྱོད་བཏང་ནས། གལ་ཏེ་ཁྱོད་རང་གི་ནང་མི་དང་སྤུན་ཟླ་སོགས་ས་ཡོམ་བྱུང་ས་གི་ས་ཁུལ་དེ་ཡོད་པ་ཡིན་ན། དེར་འབྲེལ་བ་བྱེད་པ་དང་། དེ་ཡིས་རང་ཉིད་བདེ་འཇགས་ཡིན་མིན་ལས་སླ་བོའི་ངང་ལན་འདེབས་ཐུབ་པ་གི་ཐབས་ལམ་ཞིག་བཟོས་འདུག་ལ། ཡང་མི་མང་པོ་ཞིག་གིས་ཐབས་ལམ་འདི་བེད་སྤྱོད་བཏང་ནས་རང་གི་ནང་མིའི་བདེ་འཇགས་ཀྱི་སྐོར་ནས་ཤེས་རྟོགས་བྱུང་བཞིན་འདུག་དེ་བཞིན་ཡང་ངོ་དེབ་དྲ་ཚིགས་ཀྱིས་ཀྱང་འཛམ་གླིང་ཧྲིལ་བོ་གི་ངོ་དེབ་བེད་སྤྱོད་གཏོང་མཁན་ཚོས་མཐོང་ཐུབ་པ་གི་ངོ་དེབ་ཀྱི་རོགས་སྐྱོར་ལས་གཞི་ཞལ་འདེབས་བསྡུ་བའི་བྱ་འགུལ་ཞིག་སྤེལ་སོང་། ངོ་དེབ་དྲ་ཚིགས་ཀྱིས་བལ་ཡུལ་ས་འགུལ་གྱི་ཁྲོད་ནས་ཤུགས་རྐྱེན་ཐེབས་པའི་མི་རྣམས་ལ་ཨ་སྒོར་ས་ཡ་2་ཀྱི་ཞལ་འདེབས་མ་དངུལ་རག་པ་ལ་བྱ་འགུལ་འདི་སྤེལ་བཞིན་ཡོད། དེ་ནས་ཡང་བལ་ཡུལ་གྱི་ས་ཡོམ་བརྒྱུད་དེ་ཐེངས་འདིར་ད་བོད་ཀྱི་གཞིས་ཀ་རྩེ་ས་ཁུལ་གྱི་སྐྱིད་གྲོང་རྫོང་དང་གཉའ་ལམ་རྫོང་སོགས་སུ་ཤུགས་རྐྱེན་ཆེན་པོ་གཅིག་ཐེབས་ཡོད་པ་དེ་ཁྱོན་བསྡོམས་མི་25་རྐྱེན་འདས་སུ་སོང་བ་ལས་གཞན། མི་གྲངས་འབུམ་གཉིས་ཀྱི་སྡོད་གནས་ལ་གཏོར་སྐྱོན་ཐེབས་ཡོད་པ་ལྟར་དུ། ཐེངས་འདིར་བལ་ཡུལ་ས་ཆ་ལ་རོགས་སྐྱོར་གྱི་ལས་གཞི་ཚ་ཚ་འུར་དུ་སྤེལ་བཞིན་པའི་སྐབས་སུ། བོད་ཀྱི་ས་ཁུལ་དེ་དག་ལ་ས་ཡོམ་བྱུང་བའི་གནས་ཚུལ་དྲ་ལམ་སླེབས་པ་དེ་འདྲའི་ཤུགས་ཆེན་པོ་ཅིག་མི་འདུག་ཡིན་ན་ཡང་ཕྱེད་བོད་མི་ཡིན་རྒྱུ་གི་གླུ་མ་སྐད་གྲགས་ཅན་ཧན་ཧུང་ལགས་ཀྱིས་ཐེངས་འདིར་གཞིས་ཀ་རྩེ་ས་ཁུལ་གྱི་བོད་མི་ཚོར་རོགས་སྐྱོར་ལས་གཞི་སྤེལ་བཞིན་པ་འདི་ཡིན་ན། འདྲ་པར་དང་གནས་ཚུལ་དེ་ཚོ་དྲ་ལམ་དུ་སླེབས་པའི་སྐབས་སུ་མི་མང་པོ་ཅིག་གིས་དགའ་མོས་བྱེད་བཞིན་འདུག་གླུ་མ་ཧན་ཧུང་གིས་རང་གི་བྱམས་བརྩེའི་རོགས་སྐྱོར་ལྷན་ཚོགས་དང་མཉམ་དུ་གཞིས་ཀ་རྩེ་གི་མངའ་ཁོངས་ན་ཡོད་རྒྱུ་གི་གནོད་ཐེབས་ས་ཁུལ་ལ་སྐྱོད་པའི་གོ་རིམ་ཧྲིལ་བོར་པོད་འཕྲིན་ནམ་ཝེ་པོ་གི་སྟེང་དུ་གནས་ཚུལ་སྤེལ་འདུག་ཧན་ཧུང་གིས། ངས་གླུ་སྐད་ཀྱི་ཁྲོད་གཞིས་ཀ་རྩེ་ཞེས་ཡང་ཡང་བཏང་མྱོང་ཡོད་ཀྱང་། མ་བསམ་ས་ནས་འདི་ལྟ་བུའི་གནས་སྟངས་ཤིག་གིས་ས་འདིར་ཐོག་མ་གོམ་པ་སྤོ་དགོས་པ་ཡིད་ལ་ཡང་འཁོར་མ་བྱུང་། སྤྱིར་བཏང་ང་ནི་ཆབ་མདོ་ནས་ཡིན། ཡིན་ན་ཡང་དུས་སྐབས་འདི་འདྲ་ཞིག་ལ་ང་ཚོ་སུ་ཡིན་ན་ཡང་ལྟད་མོ་བལྟས་ནས་མི་འདུག་པར། ས་འདིའི་སྤུན་ཟླ་ཚོའི་ཆེད་དུ་ཤུགས་རྒྱག་དགོས་ཞེས་དང་། ཡང་སྙིང་ཉེ་བའི་ཡུལ་མི་སྤུན་ཟླ་ཚོ། ང་ཚོ་ཡོང་གི་ཡོད་པས་ཁྱོད་ཚོས་བཟོད་བསྲན་གནང་རོགས་ཞེས་བྲིས་ཏེ། གུར་དང་འཚོ་བར་མཁོ་བའི་རོགས་སྐྱོར་ཅ་དངོས་སྐྱེལ་འདྲེན་བྱེད་བཞིན་པའི་པར་སོགས་དྲ་རྒྱའི་བརྒྱུད་ལམ་དུ་གནས་ཚུལ་སྤེལ་བ་ལ་ཐེངས་འདིར་བོད་མི་ཚོས་གླུ་མ་ཧན་ཧུང་ལགས་ལ་དགའ་མོས་དང་བཀའ་དྲིན་ཞུས་སོང་། དེ་ནས་ཡང་ད་བོད་མི་མང་པོ་ཅིག་ལ་མཚོན་ན་ཐེངས་འདིར་ས་ཡོམ་ཆེ་ཤོས་བྱུང་ས་གི་བལ་ཡུལ་ལ་མཚོན་ན་ཕ་ཡུལ་གཉིས་པ་ལྟ་བུ་ཅིག་གྱུར་ཡོད་ལ། ཡང་བོད་མི་མང་པོ་ཅིག་ཡིན་ན་བལ་ཡུལ་གྱི་ནང་དུ་གནས་སྡོད་བྱེད་ཀྱི་ཡོད་རེད། ནིའུ་ཡོག་ཏུ་ཡོད་རྒྱུ་གི་བསྟན་འཛིན་ཚེ་བརྟན་ལགས་ཡིན་ན་སྔོན་མ་བལ་ཡུལ་གྱི་ནང་དུ་ཕྱག་ལས་གནང་མྱོང་མཁན་ཅིག་ཡིན་པ་མ་ཟད། ད་དུང་ཡིན་ན་ཡང་བལ་ཡུལ་དུ་ནང་མི་ཉེ་འབྲེལ་ཡོད་མཁན་ཅིག་རེད། ཁོང་གིས་ཉི་མ་འདི་ཚོ་ལ་ངོ་དེབ་ཀྱི་སྟེང་དུ་བལ་ཡུལ་གྱི་གནས་ཚུལ་ཧ་ཅང་མང་པོ་ཅིག་སྤེལ་བཞིན་འདུག་ཁོང་གིས་བརྗོད་ན། ཐོག་མར་གནས་ཚུལ་འདི་ཡིན་ན་སྤྱི་ཚོགས་འབྲེལ་མཐུད་དྲ་ལམ་བརྒྱུད་དེ་གོ་བྱུང་བ་གི་སྐོར་ལ་དྲ་སྣང་གི་བོད་ལ་འདི་འདྲ་ཅིག་ངོ་སྤྲོད་གནང་སོང་། ནིའུ་ཡོག་དེ་ནི་བལ་ཡུལ་ལ་ད་རེས་ས་ཡོམ་ཉེན་ཁ་ཆེན་པོ་བྱུང་བའི་གི་དེ་གནས་ཚུལ་དེ་ང་ཚོ་དཔེ་བྱེད་རོགས་ད་སྤྱི་ཚོགས་ཀྱི་དྲ་ལམ་བརྒྱུད་ནས་ནི་ཕེ་སི་བུག་གི་ཐུ་རུ་བརྒྱུད་ནས་ནི་ང་ཚོ་འདྲ་ཧ་གོ་སོང་། ནི་ང་རོགས་བྱས་ན་ངས་དང་པོ་བལ་ཡུལ་ལ་ང་སྤུན་ཀྱག་ཁ་ཤས་ཤིག་ཡོད། ཁོང་ཚོ་ལ་ད་ངས་ད་དང་པོ་ཉིད་ལ་ཕེ་སི་བུག་བརྒྱུད་ནས་མ་གཞི་ཁོང་ཚོ་ལ་འབྲེལ་བ་བྱེད་ས་མི་འདུག་ཨ་ནི་བལ་ཡུལ་ལ་ཁ་པར་དང་ཨ་ནི་འདྲ་བའི་གི་ད་ག་ལབ་དགོས་རེད། མང་པོ་ཞེ་ཅིག་ད་ད་ལྟ་འགྲོ་གི་མེད་ས་རེད་བ། ཨ་ནི་འདི་ལ་ཕེ་སི་བུག་གི་བརྒྱུད་ནས་ཨ་ནི་རྗེས་མ་ཉི་མ་གཅིག་བྱས་ལ་ལན་དེ་མ་སོང་རག་སོང་། ཨ་ནི་ཨ་རི་དེ་ངའི་བོད་མི་དེ་ཚོ་ད་སྤུན་ཀྱག་དང་མང་པོ་ཅིག་ཕེབས་ཡོད་ཙང་ང་ཚོ་སེམས་ཁྲལ་ད་ག་རེ་བྱུང་ཟེར་ན་ཁོང་ཚོ་ད་གནོད་སྐྱོན་དེ་འདྲ་བྱུང་མེད་བསམ་སེམས་ཁྲལ་བྱུང་སོང་། ཡིན་ན་ཡང་ད་ཁོང་ཚོ་ག་རེ་གི་ཚང་མ་བདེ་པོ་རེད་ཤག་ཨ་ནི་ག་ལབ་དགོས་རེད། བལ་ཡུལ་ལ་གལ་སྲིད་འབྲེལ་བ་གནང་མ་ཉན་ཐུབ་ན་ཨ་ནི་དེང་སང་ཝའི་པར་བྱས་ཨ་ནི་ཊི་མོ་བལ་དང་ད་དེ་འདྲ་སེལ་ཕོན་ཀམ་པ་ནི་འགའ་ཤས་ཅིག་གིས་ད་ལྟ་རིན་མེད་ཐོག་ནས་ད་རིན་པ་མེད་པའི་ཐོག་ནས་ཨ་ནི་འབྲེལ་བ་གནང་ཡང་ན་འགྲིག་གི་ཡོད་ས་རེད། ད་བལ་ཡུལ་གྱི་ས་ཡོམ་གོད་ཆག་གི་ཁྲོད་ཀྱི་གནས་ཚུལ་དང་རོགས་སྐྱོར་ལས་གཞི། མི་གསར་ཤོག་ལ་སོགས་པ་ངོ་དེབ་ཀྱིས་ནུས་པ་རྒྱ་ཆེན་པོ་ཅིག་འདོན་བཞིན་ཡོད་པ་ལས་གཞན་ཡང་། ལྷག་པ་ལགས་ཡིན་ན་ཁོང་གིས་ཐོག་མར་རང་གི་ཕ་ཡུལ་སྐྱིད་གྲོང་ལ་ཡང་ས་ཡོམ་གྱི་གོད་ཆག་བྱུང་ཡོད་པ་དེ་ཡིན་ན་སྐད་འཕྲིན་ནམ་ཝེ་ཤིན་བརྒྱུད་དེ་གོ་བྱུང་བ་གི་སྐོར་ལ་འདི་འདྲ་ཅིག་ངོ་སྤྲོད་གནང་སོང་། ད་ཉེ་ཆར་བལ་ཡུལ་ནང་ལོགས་ལ་ཡ་ཨ་ནི་ས་ཡོམ་དེ་བྱུང་ཚར་བའི་རྗེས་ལ་ཡ་ཨ་ནི་བོད་ནས་ཚུར་ང་ནང་ལ་ཡ་ཨ་ནི་ལན་དེ་འདྲ་འབྱོར་ཡོང་གི་འདུག་ཝེ་ཤིན་བརྒྱུད་ནས། ཨ་ནི་ཚུར་སེམས་འཚབ་བྱས་བྱས་ག་རེ་ཞུ་གི་འདུག་ཞེས་ཞུས་པ་ཡིན་ན། ཨ་ནི་ཁྱེད་རང་ཚོ་དེ་གའི་བདེ་པོ་ཡིན་པས། བལ་ཡུལ་གྱི་ནང་ལོགས་ལ་ཡོད་པའི་གི་ཨ་ནི་མཆོད་རྟེན་བྱ་རུང་ཁ་ཤོར་གྱི་དབུ་རྩེ་ཡང་ཨ་ནི་མེད་པ་ཆགས་པའི་དེ་འདྲའི་གནས་ཚུལ་དེ་འདྲ་གོ་ཡོང་གི་འདུག་ད་དེ་འདྲའི་ ཚུར་ང་ཚོ་ལ་ཡ་དངངས་འཚབ་བྱེད་རྒྱུ་དེ་འདྲས་ཀྱི་ཨ་ནི་ལན་དེ་འདྲས་འབྱོར་ཡོང་གི་འདུག་ཨ་ནི་སྤྱིར་བཏང་ཁོ་རང་ཚོ་ལ་ཡ་ཆ་བཞག་པ་ཡིན་ན་ཁོ་རང་ཚོ་གི་ཚུར་རིམ་པས་གནས་ཚུལ་འབྱོར་ཡ་ལ་ཡ་བྱས་ན། ང་སྐྱེ་སའི་གི་ད་ལུང་པ་ཅིག་ཡོད་རེད། སྐྱིད་གྲོང་གནས་ཤར་ལབ་རེད། དེའི་གཡས་གཡོན་ནང་ལོགས་ལ་ཡ་མི་བཞི་འདས་གྲོངས་ཕྱིན་བཞག་རྒྱུ་དང་ཨ་ནི་རྨས་སྐྱོན་ད་ཕོག་བསྡད་ཡོད་རེད་བ་ལ། ཨ་དེ་དང་མ་ཟད་ཨ་ནི་ད་དེའི་ནང་ལོགས་ལ་ཡ་ཡོད་པའི་ཁང་པ་97%མེད་པ་ཆགས་རྒྱུ་དང་། ད་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ང་རང་ཡིན་པ་ནས་ད་སློབ་ཕྲུག་ཅིག་ཡིན་དུས་ཙམ་པ་གང་ཡང་བྱེད་ཡ་ཡོད་མ་རེད། དེ་ལས་ད་གང་ཐུབ་ཐུབ་ཀྱིས་ཨ་ནི་དྲ་རྒྱ་བརྒྱུད་ལམ་དེ་འདྲས་རེད། ཨ་ནི་གསར་འགྱུར་བཀོད་པ་དེ་འདྲས་ལ་ཡ་ཨ་ནི་ཕར་ཚུར་ད་དེ་རིང་ཁ་སང་ཊུའི་ཊར་ཟེར་ཡ་དེ་འདྲས་ཡོད་རེད། ཨ་ནི་ངོ་དེབ་ཡ་ཡོད་རེད། དེ་འདྲས་བརྒྱུད་ནས་གང་ཐུབ་ཐུབ་ཀྱིས་ཕར་ཚུར་ནི་གནས་ཚུལ་བརྗེ་ལེན་བྱེད་ཡ་ད་དེ་འདྲས་ཀྱི་ཐབས་ཤེས་གང་ཡོད་ཡོད་བྱེད་ཡིན་ལ། ལྷག་པ་ལགས་ནི་ཕ་ཡུལ་སྐྱིད་གྲོང་དང་ཁ་བྲལ་ཏེ་མི་ལོ་20ལྷག་འགྲོ་བཞིན་ཡོད་པ་དང་། རྒྱུན་དུ་ཕ་ཡུལ་གྱི་ནང་མི་སྤུན་ཟླ་ལ་འབྲེལ་བ་མང་པོ་བྱེད་མཁན་ཅིག་མིན་གསུངས་སོང་། ཡིན་ན་ཡང་ཐེངས་འདིར་ཕ་ཡུལ་སྐྱིད་གྲོང་ལ་ས་ཡོམ་གྱི་གོད་ཆག་བྱུང་སྟེ། ཡུལ་མི་སྤུན་ཟླ་གི་ཚེ་སྲོག་དང་འཚོ་གནས་ལ་གནོད་སྐྱོན་བྱུང་བའི་སྐབས་སུ། གཞི་ནས་སྐད་འཕྲིན་བརྒྱུད་དེ་གནས་ཚུལ་འདི་གོ་བའི་སྐབས་ལ་ད་བརྩེ་དུང་ཅི་ཙམ་ཆེ་བ་ཤེས་སོང་ཞེས་བརྗོད་ཀྱི་འདུག་དེ་བཞིན་ཐེངས་འདིའི་བལ་པོ་ས་ཁུལ་གྱི་ས་ཡོམ་ལ་བརྟེན་ནས་དྲ་རྒྱའི་བརྒྱུད་ལམ་གྱི་བོད་མི་ཚོ་ཡིན་ན་ཡང་མང་པོ་ཅིག་གིས་ལོ་ངོ་5གི་ཡར་སྔོན་གྱི་སྐྱེ་རྒུ་མདོ་གི་བོད་རིགས་སྤུན་ཟླ་གི་གོད་ཆག་དང་ཤི་རྨས་ལ་ཡང་དྲན་གསོ་བྱེད་དུ་བཅུག་སོང་བར་བརྗོད་བཞིན་འདུག་པས། ང་ཚོས་ཀྱང་མི་ལོ་5གི་གོང་གི་སྐྱེ་རྒུ་མདོའི་མི་མང་གིས་མྱངས་པའི་ས་ཡོམ་ཁྲོད་ཀྱི་འཇིགས་པ་ལ་ཕྱིར་དྲན་དང་མཉམ་དུ། ཐེངས་འདིའི་ས་ཡོམ་གོད་ཆག་བྱུང་བའི་མི་ཡོངས་ལ་ད་གདུང་སེམས་མཉམ་སྐྱེད་ཀྱི་གཞས་ཤིག་ལ་མཉམ་དུ་ཉན། གོང་གི་སྐྱེ་རྒུ་མདོའི་ས་ཡོམ་གོད་ཆག་ཁྲོད་ཕྱིར་དྲན་བྱེད་པའི་སྐབས་སུ། མི་ལོ་5འགོར་ན་ཡང་སྐྱེ་རྒུ་མདོ་གི་བོད་མི་ཁ་ཤས་ཤིག་ད་དུང་ཡིན་ན་ཡང་རས་གུར་གྱི་ནང་དུ་འཚོ་བ་རོལ་བཞིན་འདུག་ཅེས་དྲ་རྒྱའི་བརྒྱུད་ལམ་དུ་གནས་ཚུལ་སྤེལ་མཁན་ཡོད་པས། ཐེངས་འདིར་ས་ཡོམ་གྱི་ཁྲོད་གནོད་འཚེ་བྱུང་ཡོད་རྒྱུ་གི་གཞིས་ཀ་རྩེ་ས་ཁུལ་གྱི་བོད་མི་འབུམ་གཉིས་ལྷག་གི་སྡོད་གནས་ལ་གཏོར་སྐྱོན་ཐེབས་ཡོད་པ། ཁོང་ཚོ་ཡིན་ན་ཡང་གུར་གྱི་ནང་དུ་རྒྱུན་རིང་པོ་ལ་འཚོ་བ་སྐྱེལ་མི་དགོས་པར། ཁོ་ཚོའི་སྡོད་གནས་ཐག་ཆོད་ཡོང་བ་གི་སྨོན་ལམ་དང་བཅས། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་ཡོད་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།